ཁྱོད་ང་རྟག་པར་སེམས་སོང་ན། ད་བར། ད་གྲ་སྒྲིག་ཚར་སོང་། ས་དེ་རིང་ང་ཉམས་གསོ་ཉི་མ་དང་པོ་དེ་འགོ་ཚུགས་པ་རེད། ཉི་མ་དང་པོ་རེད་འགོ་ཚུགས་ན། ཉི་མ་དང་པོ་དེ་གཟའ་སྤེན་པ་ནས་ཡིན། གཟའ་སྤེན་པ་ལ་ད་ང་ཚོ་ག་རེ་ད་ཡིག་ཚང་ཀློག་འདོན་ཚོ་བཟོས། དེ་ས་ར་ཡིག་ཚང་འགྲོ་བ་དེ་ས་དེ་བཟོས་ནི། ཅོག་ཙེ་རྐུབ་བཀྱག་དེ་འདྲ་འགྲོ་ད་ལས་ཀ་ཚོ་ཙག་ག་ཙིག་གི་འགྲོ་ཕྱིན་དེ་རེད། ད་དེ་རིང་ནས་འགོ་ཚུགས་རྒྱུ་ཡིན་དུས་དེ་རིང་ང་ད་གྲ་སྒྲིག་བྱས་ད་ཞོགས་ཇ་ཟ་ཚར་ཡིན། གྲ་སྒྲིག་བྱས་ད་འགྲོ་རེད། རྒྱས་དང་ལྗིད་ཁོག་ཇི་ནོ་མང་སྡེ་སོགས་ཅི་ནས་བཅུད་ཀྱི་མི་བཞིན་སྣོད་དོན་གཅིག་གི། ངའི་བརྩེ་བའི་ཨ་མ་ལགས། རྣམས་དང་རོ་སྣོད་དོན་གཅིག་གི་མི་ཤ་ན་ཅི་ལ་ཤིང་གི་ལྷ་མོ་ད་སྐྱ་བོ་ག་ཆོས་སུ་ཤོད། ཆོག་མ། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཉིད། དེ་ཉི་མ་ནི་ང་ལ་ས་ས་འགྲོ་གི་རེད། ཚང་ལ་དེ། དཀོན་མཆོག་མ། ད་ཡང་ཇིམ་ནས་དེ་རིང་ད་ཇིམ་ཡོད། ད་ཉི་མ་དང་པོ་ཅིག་ད་འགྲོ་རེད། ད་ང་ཇིམ་འགྲོ་ནི་ཡིན། ཨ་ནི་ད་ང་གཟུགས་པོ་འགྲོ་འཇུག་དུས་ཞུ་བསམ་སོང་། ཨ་ནི་གཟུགས་པོ་བཀྲུས་ཚར་ནས་ནི་དགོང་དག་ཁ་ལག་ད་ལྟ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་ད་ཁ་ལག་ག་རེ་གཟུགས་པོ་བཀྲུས་ཚར་ནས་ནི་ཁ་ལག་དེ་བཟོས་ནས་ཟ་དགོས་བསམ་སོང་། ཨ་ནི་ཚང་མ་ལ་སྟོན་གྱི་བྱེད་དགོས། གང་འདྲ་ཞིག་ལབ་ན། རང་ངོས་ནས་བེ་སིག་ཀོར་སི་ཡོད་རེད། ཡིན་ནའང་འདི་ཡོད་དེ། ད་ཆ་མོ་རང་ཞུ་དཀའ་ལས་རྒྱག་བསྡད་ཤག་མོ་རང་དེ་ནི་ཡར་རྒྱས་འགྲོ་ག་རེ་ཞིག་ཨ་ཤེ། མོ་ཡར་རྒྱས་ཀྱི་རྣམ་པ་སྟོན་གྱི་རེད་ད་ཡང་ར། དེ་ཚོ་ཨོ་ཙི་ཡར་རྒྱས་འགྲོ་ད་ད། ཉིན་གུང་ཁ་ལག་གྲངས་འཛིན། ནང་ལོགས་ནས་མོག་མོག་ལ་མར་དྲངས་ཡིན། ད་ང་ཚོ་བརྙན་ཐུང་ལ་དེ། ང་ཚོ་ཉམས་གསོ་འགོ་བཙུགས་ར་རང་། ང་ཚོ་ཉམས་གསོ་བཟོས་ར། ང་ཚོ་ཉམས་གསོ་དེ་ཡོད་མཐོ་སློབ་ལ་རང་འཇགས་རེད་ནས་ར། ཨ་ནི་སྨན་སྤུ་གུ་ཡིན་ན་ཡོད་ས་ཆ་ག་ག་ས་ལ་འགན་རྒྱག་ནས་ཟླ་བ་6་རིང་ལ་འགན་རྒྱག་ཨ་ནི་དེ་རྗེས་ཟླ་བ་དེ་ནི་ཁོང་ཚོ་བརྒྱ་ཆ་ལ་ལྟ་ནས་ཡོད་ས་ཆ་ག་ག་ས་ལ་བཏང་ནི་ས་ཆ་ག་ས་ལ་ས་ཆ་ག་ག་ས་ཡི་ནི་ཡང་ན་སྨན་ཁང་ལ་བཏང་ནོ་དེ་ལ་ནི་ཁོ་རང་ཚོ་ཉམས་གསོ་བྱེད་དགོས་རེད། ནི་ང་ཚོ་འགྲོ་རྩིས་པ་འགྲོ་ཡིན་ན་ཟླ་བ་6་དེ་ལ་ཟླ་བ་6་སྦེང་ལོར་ལ་ཟླ་བ་6་དམ་ས་ལ་བྱས་རེད། ང་དེར་ཉམས་གསོ་བྱེད་དུས། བསྡད་ས་དེ་ག་ལ་ན། མཐོ་སློབ་ཀྱི་སྡོད་ཁང་ནང་བསྡད་དགོས་རེད་ལན་ར། མཐོ་སློབ་སློབ་ཕྲུག་དེ་ཚོ་ད། ཕྱི་ཐབ་ལ་ཁ་ལག་ཟ་དགོས་ར། ང་ཚོ་ཕྱི་ཐབ་ལ་ཁ་ལག་ཟ་ན་འགྲོ་གི་རེད། ཕྱི་ཐབ་ལ་ཁ་ལག་ཟ་ན་ནི་ང་ཚོ་ཁ་ལག་སྒོར་མོ། ད་ཕྱི་ཐབ་ཁ་ལག་གི་པེ་ཤ་འགྲོ་སྤྲད་དགོས་རེད་ཡ། སོ་སོ་སྒེར་གྱི་ད་སོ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 ་ཨ་ནི་ཐབ་ཟིན་ན་ཡི་འགྲོ་གི་རེད་ན། ང་ཚང་མ་མཉམ། ང་ཚང་མ་ཐབ་ཚང་ཟིན་ཡོད་རེད་ལན་ར། ཐབ་ཚང་ཟིན་དུས་ད་ང་ཚོ་ཡིན་ན་ད། ང་འགྲོ་ཡིན་ན་དམ་ས་ལ་ནས་ར་ནི་འཛིན་གྲྭ་གཞན་པ་སྤོ་དུས་ས་ཆ་ག་ས་ནས་སླེབས་ར་ར། ང་ཚོ་ཐབ་འགྲོ་ད་ཁྱོན་སླེབས་ཐུབ་མ་ར། འདི་ལ་ཉོས་ན་ནི་ཟླ་བ་6་རིང་ང་ར་ནི་འོན་ཏེ། ང་ཚོ་ལས་བྱེད་དེ་ཚོ་གི་གཡར་སོ་ལས་ར། ང་ལ་ད་ག་རེ། ཆེས་ཉོ་ཁྱེད་མ་སོ་ལས་ར། ཁ་ཤས་འགྲོ་ད་ཙག་ཙིག་འགྲོ་ད་ཉོ་ར། ཆུང་ཆུང་དེ་ཚོ་ད་སོ་སོ་ཉོས་ར། གཞན་པ་གེ་སི་ཐབ་ག་རེ། སི་ལིན་ཌར་ད་ཚང་མ་ནི་དགེ་ལགས་ང་ཚོས་གཡར་སོ། འོ་དེ་ལ་སྙིང་ཐག་པ་ཐུགས་རྗེ་གནང་ལས་ར། ད་འོ་འགྲོ་ཚང་མ་གྲ་སྒྲིག་ཚར་ཚར་རེད། ད་ང་ཚོ་ཁ་ལག་བཟོ་འགོ་བཙུགས་དགོས་རེད། ཨ་ནི་འོ་འདི་ད་ང་བདུན་ཕྲག་གཅིག་རིང་ག་ལ་ངས་ཉམས་གསོ་ག་བྱས་ནི་ཁ་ལག་ཟ་རྒྱུ་སྟོན་རྒྱུ་འདྲ་བོ་དང་། ད་ང་ག་འགྲོ་ད་ཉམས་གསོ་ལ་ནི་ག་རེ་བྱེད་ཡོད་མེད་འགྲོ་སྟོན་དགོས་བསམ་སོང་། ཨ་ནི་བརྙན་ཐུང་འདི་བྲོ་བ་ཆེན་པོ་ཡོང་བ་རེ་བ་ཡོད། Banana shake. Banana ངང་ལག་ཨ་ནི་ཞོ་འོ་མ། Dry fruits བླུགས་ཡིན། Ginger lemon honey tea རེད། དེ་རིང་ཞོགས་ཇ་དེ་རྩམ་པ་རེད། རྩམ་པ་ནང་ལ་གྷི་དང་ཌྲའི་ཕུ་རུཊ། ཞལ་ལག་མཉམ་པོ་གནང་གོ། ཆུང་དུས་སྐབས་ནས་ད་ལྟ་བར། ལྷུང་། ང་བརྩེ་བས་ཀྱང་། དགེ་འདུན་གྱི་འགྲོ་ལ་སྤྱི་དང་ཁྱད་པར་འཇམ་པའི་དབྱངས་ཚངས་པ། བྱམས་པོ་བྱས་ནས་དཀའ་ངལ་ག་ཚོད་ཞིག་ཡོད་ན་ཡང་། དེ་རིང་ཉིན་གུང་ཁ་ལག་བྲོ་ཀོ་ལི་དང་པ་ལག་སྦྲང་རྩི་ནིམ་བུ་སི་པན་བག་ལེབ། ཞལ་ལག་གནང་གོ། མི་ཚེ་འདི་སྐྱིད་པོ་ཡོད་རེད་ཚང་མས་ང་ལ་ལབ་སོང་། མ་ཤུ་རུམ། ཀིམ་ཆི། ཀིམ་ཆི་ལ་སྦྲང་རྩི། སི་པན། བག་ལེབ་རེད། དུས་ཚོད་འདི་ཁྱད་མཚར་ཅིག་དེ་རིང་གི་ཞོགས་ཇ་དེ་པ་ལག་མ་ཟད་སྒོ་ང་ནི་བག་ལེབ་རེད། སྒོ་ང་དེ་སི་རི་གང་ཚ་རྒྱུ་བླུགས་ཡིན་ལ་ནི་ཁྱི་ལ་སྤྲད་ཡིན། ང་སི་རི་ཟ་མི། ང་ཡ་ཉི་མ་ཁ་ཤས་ཡིན་པ་ཡ་ཞོགས་པ་ཁ་ལག་ལ་ཡ་སི་པན་མ་ཟ་འབད་བརྩོན་བྱས་ཡ། དེ་སི་པན་ད་ཟ་ཤོར་ས་རེད་ཡ། ང་རང་ངོས་ནས་འབད་བརྩོན་བྱས་ཡིན་ད་ལོ། སློབ་དཔོན་དོར་ནག་པོ་དང་ཨ་ཅག་མར་དང་ཟླ་བ་ན་མཁས་པ་མི་ཤེས་ལོ་ཙཱ་བ། མི་ཚེ་ང་གཉིས་མཉམ་དུ་སྐྱེལ་དགོས། ཁྱེད་རང་ག་བ་ཐུག་ནས་སླེབས་དགོས། མི་ཚེ་འདི་ལ་སྐྱིད་པོ་བསྡད་དགོས། ཁྱེད་ག་བ་འགྲོ་གི་བུ་མོ་ང་། དགོང་དག་ཁ་ལག་བྲོ་ཀོ་ལི་བག་ལེབ་སི་པན་བད་ཀན་ཚང་མ་དང་ད་ལང་མ་རེད། ཁྱེད་ལ་ཡོད་དང་འཚོ་བ་འདི་ཡོད་ན་ཕུང་ངེ་ཆོག་ལ་དོན་དང་། དེ་རིང་ཞོགས་ཇ་ཡ་ནི་ང་བྲེཌ་ནི་ཇེམ་པི་ནཊ་བ་ཊར་ཀོ་ཕི་བཏུང་བསམ་སོང་། ལམ་འགྲོ་དང་ལོ་ཟླ་དེ་ངའི་སེམས་ཤོར་ཡིན། ཆེད་ལས་པའི་དགའ་གསུམ་བསྟན་དེ་ངའི་སེམས་གཙོ་དེ། ཆེད་ལ་ཤོར་བའི་སེམས་ཀྱི་ལག་པའི་ཆོས་ར་གོ་ནི། ཉེ་བའི་གཉིད་ལམ་ན་ཡང་གཏོང་མེད་པ། ཅི་ཡང་ང་གཏོང་ནི་འདུག་ག་ང་ཡིད་ལ་ཅི་འདུག་ག་དེ་ཡང་སྲིད་པ། ཁྱེད་ཀྱིས་ང་ལུ་གང་ག་ད་དུང་འདི་ར་ཆོས་ལུགས། ནས་ལངས་མ་ལངས་ཉ་ང་ཚང་དུ་སྡོད་མི་སྡོད་སྡུག་བསྔལ་ར་ཆོས་འཆང་ལྟ་བའི་མིག་ནས་ལོང་མ་ལོང་ལྷ་འདྲེ་སྐོར་ཡོད་དམ་མེད་བྱ་ངོ་ཚོ་ངོ་ཡོད་དམ་མེད་ལས་མཁན་ཆོས། དང་པོ་ཉིད་པན་ཡ་ཟ་བ། དེ་ལུས་ཚོ་རང་དེ་མ་ས་ཡག་ཤོས། ནི་ཁྱོད་པན། ད་ལྟ། ཡ། འོ་དེ་ག་རུ། གཅིག་དང་བྲིས་དེབ་གཅིག་ཡོད་དེ་དང་ཀོའི་པན་ཀོ་ཡ། ད་བཀྲ་ཤིས། ང་ཚོ་ཉིན་གུང་ལ་ཟ་འགྲོ་ར། དེ་རིང་ཉིན་གུང་ལ་ག་འགྲོ་ར། ཨིན་བི་ཊེ་ཤན་ལེ་ར། Housewarming party. པར་ཊི་ལ་ཨིན་ཝའིཊ་བྱེད་ལེ་འདི། འོ་ནི་ཆུ་དང་མ་ཞུ་མ་ད། དེ་རིང་12་ཆ་འདྲ་རེད། ང་ཚོ། ཁ་ལག་སྟོན་དགོས་ལོ། ཁ་ལག་ཁ་ལག་སྟོན་དགོས་ལ་ཟེར་ཡ་ཁ་ལག་སྐྱིད་པོ་འདྲ། ང་ད་ཞོགས་པ་འོར་སན་སི་ཀི་རིན་ཆོས་དྲན་པ་བརྗེད་ཤི། ཉི་མ་འོད་ཚ་བོ་མི་འདུག་ཆུ་ཆུ་མ་ཟེར་གྱི་འདུག་ཧའུ་སི་ཝོར་མིང་པར་ཊི་ལ་སླེབས་རེད། ག་འདྲ་འདུག་ཁང་པ། ཝའོ། ད་རེས་ཁང་པ་ག་འདྲ་འདུག་འདི་རེད་ཤི་ཏེ། ནང་ལོགས་ཡག་པོ་འདུག་ད་ཁ་ལག་དེ་ར་ཡང་། ཁ་ལག་ད་སྙོམས་པ་རེད་ད་འགྲོ་སྟངས་ཁོ་ར། མ་ད་ལིང་། འདི་ག་རེད། ཤ་མེད་ལ་ཚང་མ། དེ་ཁ་ལན་འདི་རང་རེད་ཤག་འདི་ག་འདྲ་ཡིན་ན་ང་ཚོ་ཡི་ཟ་མྱོང་མི་འདི་ལོ་མ་འདི་དང་ཡོད་ཧང་སང་ཧང་ཤེས་གཅིག་འདུག་འདི་ནང་ལོགས་པའི་གཅིག་འདུག་འདི་ལྟ་དང་། གཅིག་འདུག་འདི་ནང་ལོགས་ལ་དགོན་གཅིག་འདུག་དང་ཟེར། ཧལ་བ་ཧལ་བ། ཧལ་བ་རེད། རེད། རེད་ད། ལ་སན་ཟེར། ད་འདི་ཁོ་ཚོས་སྤྲད་ཀྱི་ཨ་སྔ་མོ་སྔ་མོ་སྔ་མོ། འདི་ག་རེད་ན། ཡ། ཀམ་པི་མ་སྔ་མོ་དགོས་རེད། ང་མེད་ང་མེད་ང་དགའ་བོ་རེད་མེད། ཆ་ཆ་ཆ་མོ་སོ། ཨ་ཅག་ཟེར། སྔ་མོ། ཡིན་ཟེར། ཧར་དུ་ཚང་མས་གྲོ་ལྟ་ཞིག་སྔ་མོ་རེད། ཞིམ་པོ་འདུག་ཨོ་ཧོ། ཧལ་བ་ཧལ་བ། འདི་སྔ་མོ་རེད། ནང་ལོགས་འདི་ཞིམ་པོ། འདི་ཚང་མ་སྔ་མོ་རེད་ལ་ཟེར། ཁོ་ཁོ་ཉོན་ཉོན། ཁྱོད་ཡང་ཀེམ་ར་ཆེ་འོ་ཟེར་འདུག་ཡ། འགྲིག་ཤག་ ཡ་སི་མོལ། ཡ་སི་མོལ། སྐད་ད་འདི་ཁྱེད་ཚོ་ཅིག་འདུག་དེ་ཚང་ཤ་ཡོང་དེ་ཞིག་གྲོགས་དང་ཆ་ན་རོ་ཞིག་འདི་ཞིམ་པོ་འདུག་འདི་ཞིམ་པོ་འདུག་མ་སྤྲད་ཤག་ཨ་ལ། འདི་ཡང་འདི་ཟེར་ཁྱེད་འགྲོ་ཞིག་མ་ཞིག་ད་ཁ་ལག་ད་ཡིན་པ་རེད། ནོ་བེ་སུ་ཞིག་དགུང་ནས་དགུང་རིང་ཆུ་ཞིག་ཏུ། ཙམ་ནས་ཁ་ལག་ཞིམ་མ་ཡོད་རོ་རེད་ད། ཅང་མིན་ཙམ། ད་སྔ་མོ་སོང་། ད་མྱངས་སྟ། འདི་ང་ཚོས་སྒུག་བཅུག་མ་ང་ ད་དེ་ཤོད་ངས་ཞིག་ལ། ཨ་མ་ད་མྱངས་ལོ། དེ་གི་འདྲ་རེད་ཞུ་སྔ་མོ་འདུག་རེད། རྒྱབ་ལ་ལངས་དེ་དང་འོ་ནས་ང་ཚོ་སྒུག་དེར། ནེག་སི་ཁ་ལག་ཟ་ངེས་ར། ཚོགས་དེ་ཟ་ངེས། ནང་ངོ་དེ་མ་ལོ་ལ་ཞིམ་པོ་ཡོད་ས་ནང་ངོ་དེ་གཅིག་པོ་དང་། དེ་རིང་ང་ཚོ་ནི་ཉིན་གུང་ཁ་ལག་ནི་ག་རེ། རྒྱ་གར་ཅིག་ཅིག་ར་ཧའུ་སི་ཝོ་མིང་ལས་ད་ཧའུ་སི་ཝོ་ལ་ནི་ཁང་སོས། དེ་མ་འགྲོ་དུས་སུ་ལ་བུ་ལ་ཡང་ཀོ་ན་གཅིག་གཅིག་བྲིས་དེ་བུ་མོ་ལ་ཨེ་འགྲོ་གཅིག་བྲིས་དེ། ད་སྐྱོང་བ། འདི། བུ་མོ་ལ་ཡང་ཊི་ཕིན་སྟོང་པ་རེ་རེ་བྲིས། དེ། བུ་མོ་ལ་འབྲུ་གཉིས་ཤིག་འདུག་ཤ་ཚང་། ཨེ་འགྲོ་ཞིག་འདུག་དེ། ར། མིག་སི། ཅིག་འདུག་ཨ་ནི་གར་འདུག་ལབ་ན། ཐེངས་དང་པོ་ང་རྒྱ་གར་གྱི་ཁང་སོས་འགྲོ་ཡིན། རྒྱ་གར་ལོ་མ་གྱི་ཁ་ལག་ཟ་ཐེངས་དང་པོ་འགྲོ་ཡིན། ཡིན་མ་ཡིན་མ་ལོ་མ་ཁ་ལག་ད་ཟ་མྱོང་ཡོད་ཡིན་ནའི་ཨེ་འདྲ་ནང་ག་གྱི་ཁ་ལག་ད་ཁ་ལག་ད་ཨེ་འདྲ་སྐད་བཏང་རྒྱུ་བ་གྱི་ཁ་ལག་འགྲོ་ཟ་མྱོང་མེད། ཨ་ནི་ང་སྐྱིད་པོ་བྱུང་སོང་། རྒྱལ་འཛོམས་ལ་ཅིག་ལབ་དང་། ཁྱེད་ཁང་པ་ཡོད་ཚུགས་འདུག་ཁང་པ་ནང་ལོགས་ལིཕ་ཏོ། ལིཕ་འདུག་ཁ་ལག་ག་འདྲ་བྱུང་སོང་། ཁ་ལག་དེ་རེད། ཡིན་མི་འགྲིག་འདུག་ད། འོན་ཏེ་ང་ཚང་མ་ནང་ནས་ཞིམ་ཤོས་ག་བྱུང་ཟེར་བ། དེ་ནག་ཏུ་ཟེར་དེ། ཙ་རེ་ཞིམ་པ། ཨ་ནི་ཡང་ལཱ་སི་ལ་འདྲེ་ཅིག་ད་ལ་ཆེ་ཟེར་འོ་དེ་ཞིམ་པོ་འདུག་ཡོད། མ་ང་ཞིག་མ་རེད་མ་རེད་ནོ་གོང་ད། ང་ཅིག་པུ་རི་ད་དེ་རེད་ཤི། པུ་རི་ཞིམ་པོ་འདུག་པུ་རི་ལྗང་གུ་རུ་ཞིག་འདུག་པུ་རི་དེ་ད་དལ་དེ་ཡོད་ཞིམ་པོ་འདུག་དལ་དེ་མ་སི་རེད། ཞིམ་པོ་རེད་ལེ། འདི་ང་ཅི་ཆུ་བ་འདི་མཁན་རེད་ང་གཉིས། ཕལ་ཆེར། འདི་ལྟ་སྟེ། རེད། རྒྱལ་འཛོམས་མོ་རང་འདི་མཁན་རེད། མ་རེད་བས། འདི་ཁོ་མ་རེད། འདི་ཁོ་མ་རེད། དུ་མ་རྒྱལ་འཛོམས་ཆུ་བ་ཞོ་རྒྱབ་ཚར། འདི་སྤི་རེད་ར། ང་གཉིས་གཉིས་པ་ལ་སླེབས་ཡོད་སོང་། ཀེམ་གཉིས་པ། ཀེམ་གཉིས་པ་ཚོ་ལ་སླེབས་རེད། ཀེམ་གཉིས་པ་ཚོ། ཆུ་འགྲོ་དང་། གང་ཆར་འདི་བའི་ཀེམ་དོ་ཟེར་ཤི་ར། ཆུ་བ་ཁྱེར་ནས་ཉི་མ་ཡོད་ཚོགས་འདུག་རེད་ཞེས་མོ་རང་དེ། སྐྱུར་མོ་འདི་སྐྱུར་མོ་ཡིན་པ་མངར་མོ་འདི་བཏོན་སོང་། དཀར་པོ་དང་ནག་པོ་བར་གྱི་མི་ཚེ་དེ་མཐོང་སོང་། གང་ལྟར་ང་ཁྱེད་ལ་ཙང་མེད། ང་ཐུགས་ལ་བབས་མེད། དུས་ཚོད་དེ་འདི་འདྲའི་ཇེ་རྫོགས་སོང་མེད། སུ་རེད། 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 གཅིག་པུ་གཅིག་དེ་དངོས་གནས་ང་ཚོའི་རེད། སུ་རེད། གཅིག་པུ་གཅིག་དེ་སུ་རེད། གཅིག་པུ་གཅིག་དེ་དངོས་གནས་ང་ཚོའི་རེད།